ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་དེ་ལ་མཆོད་པ་ཕུལ། དར་གྱི་གླིང་གི་ད་ལོ་རྒྱུས་འདྲ་བོ་དང་། དེ་ནས་སྐྱབས་རྗེ་པད་ནོར་རིན་པོ་ཆེ་ཁོང་གིས་དེ་ནས་ཨ་ནི་བྱས་རྗེས་བཞག་རྒྱུ་སྐོར་ལ་ཨ་ནི་ཅིག་ཞུ་ཡས་ཀྱི་གོ་སྐབས་དེ་འདྲ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། དམིགས་བསལ་གྱི་ད་འདི་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་ད་ཁོང་གི་སྐུ་ལས་སྐྱོན་རྒྱུ་དང་། དེ་ནས་དགོན་པ་འདི་གི་ངོ་སྤྲོད་འདྲ་བོ་དང་། ད་དེ་ཚོ་ད་ཏིས་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ལགས་ལགས། ད་ཚང་མ་ཡིས་ཏིས་ཏིས་མཁྱེན་བསྡད་ཡ་འདྲ་བོ་རེད། ནང་ལོགས་དེ་ཚོ་ཏིས། ད་འདི་ནང་ལོགས་རྣམ་གྲོལ་གླིང་ནང་ལོགས་ལ་ཡང་མཚན་ཉིད་ལྟ་ཡག་གི་སྤྱི་བཏང་མཚན་ཉིད་ལྟ་ཡག་སྤྱི་བཏང་ཡོད་ཡག་ཡོད་རེད་བ། ཡོད་རེད་ལགས། དེ་ནས་མཚན་ཉིད་ལྟ་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། དཔེར་ན་གཞུང་དཔེར་ན་གདན་ས་ཁག་ལ་ཡིན་ན་གཞུང་ཆེན་བཀའ་པོད་ལྔ་ཟེར་ཡག་ཅིག་ཡོད་རེད་བ། འོ་དེ་འདྲའི་ལྟ་དགོས་རེད་པས། ཡང་ན་ག་འདྲ་འདྲ་ཞིག་ལྟ་དགོས་རེད། ང་ཚོ་དེ་དགོན་པ་གི་བཤད་གྲྭ་ལ་ད་མཚན་ཉིད་ལ་གཞུང་པོད་བཀའ་པོད་ལྔ་ད་ཡོད་རེད། ལགས། གཞུང་པོད་བཀའ་པོད་ལྔ་ཡོད་རེད། འདུག་བྱས་གསན་རྒྱུ་དེ་གང་མང་མང་ཅིག་ཨ་ནི་གང་ལྟར་གནང་བ་འགྲོ་བ་ཡིན་ན། གསན་གཟིགས་གནང་བྱས་གང་མང་མང་བརྒྱུད་སྐུར་གང་མང་མང་གནང་། གནང་བ་འགྲོ་བ་ཡིན་ན་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ།